ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བྱས་དང་མཉམ་དུ་སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་དེ་རིང་གི་སློབ་ཚན་པོ་ཞུས་པ་ཡིན་ན་ཤོ་ལོ་ཀ་118་པ་གཟིགས་སང་། ལེའུ་གསུམ་པའི་ཤོ་ལོ་ཀ་17་པ་ཡིན་ནོ། དེ་ནི་ཕྱག་དཔེ་ནང་ལོགས་ལ། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། འགལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་གྱུར། ཟེར་རེ་ཚིག་རྩ་ཆེན་མོ་དང་། ལྷག་པར་དུ་དེ་ནི་དུས་རྒྱུན་ཆད་མེད་པ་ཡུལ་བསམ་བློ་འཁོར་བ་ཡིན་ན་ཐུགས་བསམ་བཞེས་པ་ཡིན་ན་དུས་རྒྱུན་ཆད་མེད་པ་སྐྱིད་པོ་ཡོང་ཆ་ཅན་གྱི་གསུང་ང་མཛད་དེ་ནོག། དེའི་ནང་ནས་ཀྱང་དེ་ནི་ང་དང་དུས་རྒྱུན་དུ་དེ་ནི་མདང་དེ་རིང་ཡིན་དེ་ནི་ང་དང་གཅིག་གཅིག་དང་གཅིག་གི་དེ་ནི་འགྲན་རྩོད་དེ་དུས་ལ་དེ་ནི་ཡིད་ཚིག་པོ་བསམ་བློ་བཏང་པ་ཡིན་ན་ཐུགས་བསམ་བཞེས་པ་ཡིན་ན་དེ་ནི་ད་ང་དང་སེམས་པ་ཞི་བདེ་འཕེལ་ཆ་ཅན་གྱི་གསུང་ང་མཛད་དེ་ནོག་ལ། ད་དུས་རྒྱུན་དུ་ཉམས་ལེན་ནི་དེ་ནི་ཚིག་ཅིག་གསུང་ང་མཛད་དེ་ནོག་པ། ཡོད་ཅི་གསུང་ང་མཛད་དེ་ནོག་ཞུ་བ་མཉམ་པོ་དེ་ནི་ཡིད་ཚིག་རྐང་བཞི་ཡང་ན་ཤོ་ལོ་ཀ་གཅིག་པོས། དེ་ནི་ང་དང་ཁྱེད་རེ། ཡང་ན་ང་ཁྱེད་རེ། ཡང་ན་ང་དང་ཁྱེད་རེ། ཅི་ནོག་ཞུ་བ་མཉམ་པོ། དེ་ནི་དུས་རྒྱུན་དུ་དེ་ནི་གཞན་ལ་ཕན་མཁན་ནི་དེ་ནི་ཕན་བདེའི་བྱེད་པོ་གྱུར་ཞིག་ཟེར། ཁོང་ལ་ཕན་མཁན་རྐྱང་རྐྱང་གྱུར་ཞིག་ཟེར། ད་གྱུར་ཤེས་པོ། ཨ་ནི་བསམ་པ་སྐྱེ་ཅེས་དང་སྨོན་ལམ་རྒྱབ་ཅེས་པོ་གསུང་ང་མཛད་དེ་ནོག་ལ། ག་ཟུག་ནོག་ཞུ་བ་མཉམ་པོ་དེ་ནི་ཕྱག་དཔེ་ཁོ་ན་གཟིགས་ས་མཛད་དང་། བདག་ནི་མགོན་མེད་རྣམས་ཀྱི་མགོན་ཟེར་མཉམ་པོ་དེ་ནི་བདག་ཟེར་མོ་ང་ཡང་ན་ང་དང་ཡིན་ཟེར་སུ་དང་ལ། ག་ཟུག་ཞིག་གྱུར་ཞིག་ཞུ་མཉམ་པོ་དེ་ནི་མགོན་མེད་ཟེར་མཉམ་པོ་མགོན་ཟེར་ནི་ཅི་ནོག་ཟེར་མཉམ་པོ། དེ་ནི་སེམས་ཅན་སྡུག་བསྔལ་ལས་དེ་ནི་སྐྱབས་མཁན་པོ་ལ་མགོན་ཞུས་ཏེ་ནོག་པ། ཡང་ན་དཀའ་ངལ་བར་དོ་ལས་སྐྱབས་མཁན་པོ་ལ་མགོན། དེ་ནི་སེམས་ཅན་སྡུག་བསྔལ་མཐོང་བ་ཡོད་ན་དེ་ནི་སྡུག་བསྔལ་ལས་སྐྱབས་མཁན། ཧ་ལ། སྡུག་བསྔལ་ལས་སྐྱབས་མཁན་ལ་ཡ་ཏོ་མེད་མཁན་ཀུན་ལ་ཞུས་ཏེ་ནོག། ཡང་ན་དཀའ་ངལ་བར་དོ་ལས་སྐྱབས་མཁན་ཀུན་ལ་ཡ་ཏོ་མེད་མཁན་ཀུན་ལ་ཞུས་ཏེ་ནོག། མགོན་མེད་རྣམས་ལ་ཅི་བྱ་ཞིག་ཟེར་ན། མགོན་མེད་རྣམས་ཀྱི་མགོན་ཟེར་དེ་ནི་དཀའ་ངལ་བར་དོ་ལ་ནུབ་མཁན་ཚང་ལ་དེ་ནི་དཀའ་ངལ་བར་དོ་ལས་སྐྱབས་མཁན། དེ་ནི་སྡུག་བསྔལ་ལས་ནུབ་ཟེར་མཁན་ཚང་སྡུག་བསྔལ་སེལ་མཁན་ཨོ་ཙོགས་ཤིག་གྱུར་ཞིག་ཞུས་ཏེ་ནོག་ལ། བདག་ནི་མགོན་མེད་རྣམས་ཀྱི་མགོན། དེ་ན་ཙོགས་ལམ་ཞུགས་རྣམས་ཀྱི་དེད་དཔོན་དང་ཟེར་ནས་ལམ་ཞུགས་ཞུ་མཉམ་པོ་དེ་ནི་ང་དང་ཕྱོགས་གཅིག་དང་གཅིག་ད་ཤར་ལྷོ་ནུབ་བྱང་མང་པོ་ལ་སྐྱོད་དགོས་ས་ནོག་ལ། ཡུལ་གཞན་དང་གཞན་ས་གནས་མི་འདྲ་མི་འདྲ་ལ་སྐྱོད་དགོས་མཉམ་པོ་དེ་ནི་ཐག་རིང་མོ་སྐྱོད་དགོས་ཤེས་ཙོགས་དང་། དེ་ན་ཙོགས་དེ་ནི་ང་དང་དུས་རྒྱུན་དུ་ཨ་ངོ་ཡོང་བ་སྐྱོད་སྐྱེལ་ལ་དེ་ནི་ང་དང་ལམ་དེ་ནི་ཧུ་ཤར་བཅོས་ཟེར་ཤེས་ཙོགས་དང་། དེ་ན་ཙོགས་འཇིག་རྟེན་ཁོ་རེ་ན་སེབ་ཇར་ནི་ཟེར་དེ་ཟུག་ཟེར་འདུག་ག་ལ། འོ་ན་ཙོགས་ལ་ཅི་ནོག་ཞུ་མཉམ་པོ་ཨ་ངོ་ཡོང་བ་སྐྱོད་སྐྱེལ་ལ་དཀའ་ངལ་བར་དོ་ཅང་མ་མེད་པ་བདེ་མོ་དང་མཉམ་པོ་དེ་ནི་ཡུལ་གཅིག་དང་གཅིག་ག་སླེབས་ཆ་ལ་དེ་ནི་དེད་དཔོན་རྒྱལ་ལ་ཡོད་མཁན་ཁྲིད་མཁན་པོ་རྒྱལ་ལ་ཡོད་པ་ཡིན་ན་དེ་ནི་ཁོ་ང་དང་བདེ་མོ་བཅོས་སླེབས་ཆ་ནོག་པ། འོ་དོ་སོང་པ་ཟེར་ནས་ལམ་ཁྲིད་མཁན་ནི་དེ་ནི་དེད་དཔོན་ཟེར་མཉམ་པོ་ལམ་ཁྲིད་པ་གྱུར་ཞིག་ཞུས་ཏེ་ན་ངོ་ཡོང་ངོ་ད་སྐྱོད་སྐྱེལ་ལ། ད་དག་ས་ཙོགས་ཤིག་ན་དེ་ག་རི་ན་ལས་སླ་མོ་ད་ཁྲིད་ཙོགས་ཟེར་ནོག་པ། ད་ག་རི་གུན་ན་དེ་ནི་ང་དང་ཅི་ཆ་སེ་རྒྱ་ལ་འགྲུལ་ཆ་ད་དེ་ན་ཙོགས་ད་ཅིག་ཡེད་རྒྱག་པ་ད་གནམ་གྲུ་ན་སྐྱོད་ད་གནམ་གྲུ་ཚང་མ་དེ་ནི་མགོ་ཅང་གང་ཁ་ཆག་ན་རེ་ལ་མ་འགྱུར་ར། ག་རི་ཡིན་ན་དེ་ནི་ཁ་ཆག་ན་རེ་མ་འགྱུར་ལ་དེ་ཟུག་ག་དེ་ནི་བདེ་མོ་དང་མཉམ་པོ་དེ་ནི་འོ་ད་ཁྲིད་ཐུབ་མཁན་པོ་གྱུར་ཞིག་ཞུས་ཏེ་ནོག་ལ། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། འགལ་འདོད་རྣམས་ཀྱི་གྲུ་དང་ནི་ཟེར་མཉམ་པོ་འགལ་འདོད་ཟེར་མཉམ་པོ་ད་ཆུའི་ཕ་རོལ་གཅིག་ནས་གཅིག་ཨི་ཆུའི་ཕར་ཁ་ན་ཨ་ངོ་ཅོ་དེ་ནི་ཆུའི་ན་ཕར་ཁ་ལ་སྐྱོད་དེ་ཡོད་ན་དེ་ནི་ང་དང་ཆུའི་ཕར་ཁ་སྐྱོད་མཁན་ནི་གྲུ་གྱུར་ཞིག་ཞུས་ཏེ་ནོག་ལ། དེ་ན་ཙོགས་གཟིངས་དང་ཟམ་པ་ཉིད་དུ་གྱུར་ཟེར་ནས་གཟིངས་ཟེར་མཉམ་པོ་ནི་ད་ཀིས་ཏི་ཆེན་མོ་ལ་ཞུས་ཏེ་ནོག་ལ། གཟིངས་ཟེར་མཉམ་པོ་གྲུ་ཆེན་མོ་ལ། ཨ་ནི་འགལ་འདོད་རྣམས་ཀྱི་གྲུ་ཟེར་མཉམ་པོ་ཆུ་མཛོད་ལ་ཟེར་ནོག་ལ། གྲུ་ཟེར་མཉམ་པོ་དེ་ནི་ཀོ་གྲུ་ཟེར་སོགས་སོ་དེ་ནི་མི་གཅིག་གཉིས་ཤིག་ཤོང་ཆ་རེ་ཡོད་མིན་ནོག་ལེ། འོ་དོ་ལ་གྲུ་ཞུས་ཏེ་ད་གྲུ་དང་གཟིངས་གཉིས་ཀྱི་ན་གྲུ་ཆུང་བ་རེད། གཟིངས་ཟེར་མཁན་པོ་ཆེ་རིགས་པོ་དེ་ནི་རྒྱ་མཚོ་ན་དེ་ནི་འགལ་ཆ་ཟེར་པའི་གཟིངས་གྱུར་ཞིག་ཞུས་ཏེ་ནོག། ཡང་ན་གཙང་ཆུ་ལས་དེ་ནི་ང་དང་གཙང་ཆུ་ཆུ་མཛོད་ཆུ་མཛོད་ཟེར་ན་ད་ང་དང་གཙང་པོ་སྒྲིག་ཟམ་ལས་དེ་ནི་འབྲིང་ལས་བརྒལ་མཁན་པོ་ལ་དེ་ནི་མི་གཅིག་རེ་གཉིས་དེ་སྐྱོད་ཆ་བྱས་ནས་ཨ་ནི་གྲུ་གྱུར་ཞིག། དེ་ན་ཙོགས་ཨ་ནི་རྒྱ་མཚོ་དེ་ནི་ཕར་ཁ་ཐོན་ཆ་ཟེར་པའི་རྒྱ་མཚོ་ནས་ཡུན་རིང་པོ་ཆ་ཆ་ཟེར་སྐྱོད་མཁན་ཀུན་ལ་ཅི་གྱུར་ཞིག་ཟེར་ན་ཨ་ནི་གཟིངས་གྱུར་ཞིག། དེ་ན་ཙོགས་ཨ་ནི་ཆུ་ཕྲན་ཟེར་ནོག་ལ། ད་ཆུ་ཆ་ང་ཆུང་ངུ་ལས་དེ་ནི་གཅིག་དང་གཅིག་ལ་ངོ་ཡོང་བ་ཕར་ཁ་བིང་ཆ་ཟེར་པའི་ཟམ་པ་གྱུར་ཞིག་ཞུས་ཏེ་ནོག་ལ། ད་བསམ་པ་བཏང་པ་ཡིན་ན་དེ་ནི་ཅི་ཉོ་ཟེར་ན་དེ་ནི་ང་དང་འགལ་འདོད་རྣམས་ཀྱི་གྲུ་ཟེར་མཉམ་པོ་རྒྱ་མཚོའི་ཕ་རོལ་ལ་ཆ་ཆ། ཡང་ན་དེ་ནི་ང་དང་ཆུའི་ཕ་རོལ་ལ་ཆ་ཆ། གཙང་པོའི་ཕ་རོལ་ལ་ཆ་ཆ། ཡང་ན་ཆུ་ཆ་ང་ཆུང་ངུའི་ཕ་རོལ་ཏུ་ཆ་ཆ་ལ་གྲུ་དང་གཟིངས་དང་ཟམ་པ་གྱུར་ཞུས་ཏེ་ནོག་པ། དེ་ནི་ང་དང་གྲུ་དང་གཟིངས་དང་ཟམ་པ་གྱུར་ཤ་ཀྱག་ཟེར་ན། དེ་ནི་གྲུ་དང་གཟིངས་དང་ཟམ་པ་ཁོ་རང་ད་ཅི་གྱུར་རེད་ད་ལ་ཡིན་ན་ཡང་ང་དང་སྤྲུལ་པ་ལ་བརྟེན་ནས་གྱུར་ཤ་ཀྱག་པ། ཧ་ལ། དེ་ནི་མི་རྒྱ་མཚོའི་ཕ་རོལ་ཏུ་ཆ་དགོས་མཁན་ཅིག་ལ་དེ་ནི་ང་དང་ལུས་པོ་སྤྲུལ་ལས་དེ་ནི་ཅི་རང་ཞུས་པ་ཡིན་ན་གྲུ་ཙོགས་སྤྲུལ་ཐུབ་ཅེས། དེ་ནི་གྲུ་སྤྲུལ་པ་ཡིན་ན་དེ་ནི་གྲུ་སྤྲུལ་ལས་ངོ་ཆོད་པ་མི་སྐྱལ་ཐུབ་པ་ནོག་པ། དེ་ན་ཙོགས་མི་མང་པོས་ཀྱི་ནི་མང་པོས་དེ་ནི་ཅ་ལག་དང་ཅི་ཚད་ཅི་ཐོག་ནས་དེ་ནི་མང་པོས་ཀྱི་དེ་ནི་རྒྱ་མཚོའི་ཕ་རོལ་ཏུ་ཁྱེར་དགོས་ས་ཡོད་ན་དེ་ནི་གཟིངས་ཙོགས་སུ་གྱུར་པ་ཡིན་ན་དེ་ནི་སེམས་ཅན་མང་པོ་དེ་ནི་ང་དང་རྒྱ་མཚོའི་ཕ་རོལ་ཏུ་བདེ་བའི་ཡུལ་ལ་སྐྱེལ་ཐུབ་པ་ནོག་པ། དེ་སྐོར་ཞིག་ལ་དེ་ནི་ཅིག་འཇིགས་རི་ཡོད་ཡོད་པ་ཡིན་ན་ད་ཡི་རྒྱ་མཚོའི་ཕ་རོལ་ལ་ཨ་སྔོན་ཆོ་རྒྱ་མཚོའི་ཕ་རོལ་ལ་ཁྱེད་ལ་དེ་ནི་གྲུ་མང་པོ་དགོས་ཟེར། དེ་ན་ཙོགས་པ་དེ་ནི་གཟིངས་ཆེན་མོ་ཅིག་དང་དགོས་ས་ཡོད་ན་དེ་ནི་དེ་ཙོགས་པ་དེ་ནི་ང་དང་གཟུགས་པོ་གྲུ་ལ་བསྒྱུར་ཆ་ཆ་ཡོད་ཀྱག་ད་བྱང་ཆུབ་སེམས་དཔའ་ཀུན་དང་དེ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པའི་སྐྱེ་བ་གཟིངས་དང་ཟམ་པ་ཡིན་ཆེད་ལ་བསྒྱུར་རེ་ཟེར། དེ་ན་ཙོགས་ལ་ང་དང་དེ་ཙོགས་ཀ་ཅོ་ཐུབ་ཤིག་ཟེར་ཏེ་ནོག་པ་ལ་ཁོ་སྤྲུལ་དང་ཅོ་ཡོད་ཀྱག་པ། འོ་དེ་སྤྲུལ་ཟེར་ན་ང་དང་སྤྲུལ་པ་སྟེ་ནས་ཡ་ལ། འོ་དེ་ཅན་ཟམ་པ་སྤྲུལ་ཆ་ཡོད་ཀྱག་འོ་ཙོགས་དེ་ནི་ཅོ་ཐུབ་པར་ཤོག་ཟེར་ཤེས་པོ་ལ། དེ་ནི་སྤྱོད་འཇུག་གི་ལེའུ། ད་ང་དང་ཅི་ཟེར་ཤོག་གསུམ་པའི་ཤོ་ལོ་ཀ་17པ་ལ་ལྟོས་སོང་ང་ཚེ་དེ་ནོ་ང་ལ། འོ་དེ་ཟུག་ནོ།